རེད་ནི་དག་དེ་དག་མར་ཐུན་ཆོད་དེ་ཁྱེར་འོང་དེ་རིགས་ཀྱིས་དག་སྡོད་གོ་བས་ན། དེ་མཉམ་བཞག་ཟེར་ནི་རེད། དག་མཉམ་བཞག་ཐུན་དུ་བཅད་ལ་བྱ་ཟེར་ནི་ཡ་བ་འདྲ་ཟིག་ཚུ་ངར་ཆེ་སྐད་ད་ནི་ཅིག་མི་སྐྱ་ཕོ་མོ་ཡིན་རུང་ཅིག་རྣམ་པའི་དག་འགར་མ་ཤེས་འགའ་རེ་འགར་སྟངས་ཡིན་ན་རྣམ་པའི་ཅིག་ཤེས་ཁྱེར་འོང་ནི་རེད། དག་ཐུན་བཅད་ཙི་ཀྱི་དང་སྐྱ་ཀ་ཞིག་གི་ཐུན་བཅད་ཀྱི་དང་སྒོམ་རྒྱག་ཀྱི་དང་བླ་མ་བཟང་ང་ཆེ་གི་དག་ཐུན་བཅད་ཙི་ཀྱི་ཟིག་ཡོད་ཁྲིམས་ནི་མི་དགའ་བོ་དགའ་མོ་ཐུན་བཅད་ཙི་ཀྱི་ཟིག་གོ་མ་མྱོང་ཟེར་ན། དེ་ཅང་གོ་མ་མྱོང་ནི་ཟིག་གི་ནི་དག་རང་ངར་ཆེ་གི་དེ་འགྲོ་ད་སྔ་མ་གོ་ཡི་མ་བརྫིས་ནི་རེད་ནི་མི་དག་དེ་མི་ཉན་རྒྱུ་ཟིག་ཅི་བ་མ་རེད་ནི། དེ་ཡིན་ན་དག་ཐུན་བཅད་དེ་བསམ་བློ་བཏང་དགོས། དེ་འཕྲོ་ཐུན་མ་བཅད་གི་ད་ཚོད་ན་ངས་ད་རེས་ཟིག་གི་དེ་དཔེར་ན་རྫི་བོ་ཟིག་དེ་ཡིན་ན། དེ་འཕྲོ་དག་རྫི་ཡས་སོང་ནི་ཡིན་ན་ད་མཚེར་བྱེད་ཐོན་སོང་ནི་ཡིན་ན་ད་ལྟས་ད་གོ་གི་ཡོད་ནི་རེད། གྲོང་ཞིག་ག་ཐོན་མིན་ན་ཡར་འགྱོ་མར་འགྱོ་ཟིག་དེ་ཡིན་ན་ཅང་ཨ་ལ་ལ་དེ་འཕྲོ་དག་རིག་གནས་གསར་བརྗེ་འདི་ཞིག་གི་ད་ཚོད་ན་ཉམས་ལེན་འདི་ཞིག་གི་ད་ཚོད་མ་ར་ཡུལ་དུ་དེ་འཕྲོ་དགོན་པ་ཆ་ག་ཞིག་དེ་འཕྲོ་དེ་ཡུལ་དེ་རྡོ་ར་བརྒྱབ་ས་ར་བརྒྱབ། ཅིག་འདྲ་མི་འདྲ་ཟིག་ལས་ཡི་ཆི་འདྲ་ཟིག་ཏུ་མ་ལས་ཟིག་དེའི་ཐ་ཚོད་ན་དེ་འཕྲོ་དུ་ད་རེས་ཟིག་ཡིན་འདུག་ཅི་ད་རེད། དེ་ཤ་ཀ་སྐྱག་སྐྱིད་ཀི་ཅིག་ཨ་ཙི་ཡིན་སྣང་ཤར་ནི་རེད་བོ། དེའི་ཐ་ཚོད་ན་ནི་ཅིག་ཏུ་རི་ར་ཐག་ཁུག་གི་ཁྱེར་འོང་ད་ནི་ཅང་དེ་འཕྲོ་དུ་རྩྭ་ར་བཀུག་ཏུ་རྡོ་ར་བརྒྱབ། ད་ཅང་དེ་འཕྲོ་དུ་མ་ནི་རྡོ་འབུམ་ཆ་ག་དུ་མ་ར་དེ་འཕྲོ་དུ་ལམ་ནང་བཏང་ཅིག་འདྲ་མི་འདྲ་ཡི། ད་ཅིག་སྐྱག་སྐྱིད་ཀི་ནི་དུ་བྱ་བ་ཆེ་བོ་ཟིག་ད་ཅིག་སྒྲུབ་དགོས་ཀྱི་ཟིག་ད་ཅིག་ཨ་ཙི་ཟིག་ཡིན་སྣང་སྐྱེ་ཡི་ཁྱེར་འོང་ད་ནི་དུ་དེ་དེའི་ཐ་ཚོད་ན་ཅིག་འཕྲོ་འགོ་ཁྲིད་ལས་བྱེད་པ་ཡིན་ན་འདྲ། གཞི་རིམ་ཡིན་ནི་ཡིན་ན་འདྲ། ཅིག་མྱི་མང་བོ་ཟིག་གི་འདི་ཆ་ག་ཨ་ཙི་ཟིག་ཡིན་སྣང་སྐྱེ་ཡི་ཁྱེར་འོང་ད་ནི་དུ་བྱ་བ་འདི་ཆ་ག་ཨེ་འགྲུབ་མི་འགྲུབ་སྟེ་ཡི་དུ་སྒྲུབ་ནི་རེད། དེ་ད་དེ་རིང་སྟེ་ཡི་ཁྱེར་འོང་ནི་ཡིན་ན་སྒྲུབ་ཀྱི་བྱ་བ་དུ་ཆི་ཟིག་གི་ལོག་བ་གི་སྒྲུབ་བདག་གི་མྱི་དུ་གང་སོང་བ་གི་དུ་ཆ་ག་བསམ་བློ་བཏང་ཁྱེར་འོང་དུས་ད་མི་རྟག་པ་ཟིག་གི་བོ་ངོ་མ་འདི་མོ་ཟིག་ཡིན་ཟིག་དེ་ཁ་སང་བོ་འདི་མོ་ཡིན་ནི་རེད། ད་ང་རྒས་ཡང་འདི་རིགས་ཡིན་ནི་རེད། ང་ཡང་རང་ཉི་མ་ཉེ་འདི་མཚམས་འདི་ན་ཅིག་ང་རྒས་ང་རྒས་ཡིན་སྣང་སྐྱེ་ཡི་བསྡད་སྐྱོ་འདྲེ་ནི་མི་ཅང་ཡིན་ཅིག་ཡོད་ནི་མ་རེད། ཁ་སང་དེ་ཡང་ན་གི་མྱི་ཆ་ཅི་མོ་ང་རྒས་དེ་འདྲ་བོ། དེ་མི་རྟག་པའི་རང་བཞིན་གྱི་ལོག་སྐྱེ་བའི་ཅི་ཡོད་ནི་མ་རེད་ད་ནི། ད་ལྟ་ཡོད་གྲོང་དུ་འཛམ་བུ་གླིང་གི་མྱི་ཐམས་ཅད་པོ་ཁ་སང་འདྲ་འདྲ་རེད། ང་དུ་ཅང་དུ་ཁེར་ཁེར་སྒེར་སྡུག་མ་རེད། ཅང་ལས་ཀྱི་མ་གི་ད་ནི། ད་དེ་ཉིན་པར་རྣམ་པའི་དུ་ད་རེས་ཐོག་ཐོན་ནས་ཁྱེར་འོང་དུས་དེ་ཅིག་ཁི་ཅིག་ཕན་ཐོགས་ཡོད་སྐྱིད་པོ་ཅིག་བསམ་བློ་ཟིག་དུ་བཏང་དགོས་གི་ནི་མི་རང་རང་ཅང་ཧྲ་ཧ་རྡོར་གི་གི་མ་གི་དུ་བསམ་བློ་ཟིག་བཏང་དགོས་གི་བསམ་ནས་བསམ་བློ་བཏང་དགོས་འདྲི། དེ་བསམ་བློ་བཏང་དུས་ད་ཆོས་མ་གཏོགས་པ་དེ་གཞན་ཅིག་བསམ་བློ་བཏང་ས་ཡོད་ནི་མ་རེད། དེ་དེ་ཟིག་གི་ནོ་དེ་དེ་ཟིག་གི་ནི་ད་སྔར་གི་ཅིག་ཆོས་ཟིག་འགྲུབ་མི་འགྲུབ་ལྟ་དགོས་བསམ་ནས། དེ་རིང་ཁྱེར་འོང་དུས་དུ་ད་རེས་དུ་དེ། ཚེ་འདིའི་སྣང་ཤས་ལྡོག་ཟེར་ཡོད་ནི་རེད། དུ་ད་རེས་འདི་ན་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་དེ་གཉིས་ཀ་བསྒོམས་ན་ནི་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། གཉིས་ཀ་གི་ནི་དུ་ཚེ་འདིའི་སྣང་ཤས་ལྡོག་འགྱོ་འདྲེ་ནི་དེ་ཁྱེད་ཅག་གི་དེ་རིགས་ཀྱིས་དུ་བསམ་བློ་ཞིབ་གི་བཏང་ཁྱེར་འོང་དུས་འོ་ད་ད་རེས་དཔེར་ན་ང་ཅག་གི་ཚེ་འདི་ནི་དུ་ད་འདི་མོ་དཀའ་མོ་ཟིག་རེད། ལོན་ཡིན་ན་རྙེད་མི་ཐུབ་ཀྱི་ཟིག་རེད། ད་རྙེད་ཡོད་ན་ད་ནི་དུ་ད་རེས་འཇིག་འདི་མོ་དུ་དཀའ་མོ་མགྱོགས་མེད་འགྱོ་ནི་ཟིག་རེད། དེ་ལྟ་ཡིན་ཟིག་གི་ད་ཅིག་གཟབ་གཟབ་མ་ཡིན་ན་ནི་དུ་ང་ཅག་གི་ནི་དུ་ད་ཚེ་མི་རྟག་པ་འདི་མོ་ཡིན་ཟིག་གི་དགེ་བ་ཟིག་མ་བསྒྲུབ་ན་བ་ས་མ་ཁུབ་བསམ་དུས་དེ། དེ་དུས་དེ་ཚེ་འདིའི་ཐོག་གི་ནི་དུ་ད་ཅིག་དུ་འཇིག་རྟེན་གི་ནི་བྱ་བ་གཞན་པ་སྒྲུབ་གི་འདུག་ཀྱི་འདི་ཆ་ག་ད་དུ་འཇིག་རྟེན་གི་བྱ་བ་གཞན་པ་ཁ་སོམ་ཉན་པའི་དུ་ཡེ་དགོས་ལུས་དགོས་ད་ནི། ད་འདི་ཏག་ཏག་ཟིག་ཡིན་ན་མི་ཉན་གི། ད་རེས་ངས་དལ་འབྱོར་གི་མི་ལུས་ཐོབ་དཀའ་བ་འདི་མོ་ཟིག་ཐོབ་བ་གི་ཨོ་ཡ། དེ་འདྲ་བ་ཟིག་གི་ནི་དལ་འབྱོར་གི་མི་ལུས་དུ་དེ་འཕྲོ་དུ་ཧ་ར་མེད་འགྱུར་དགོས་ན་འདི་མོ་དུ་མེད་ཙམ་མོ་ཟིག་རེད། དེ་དེ་ཡིན་ཟིག་གི་ནི་ད་ནི་ངས་རང་ང་ཅིག་ཁ་སོ་རྒྱབ་གི་ཏག་ཏག་ཟིག་གི་དོན་གེ་དུ་མི་ཉན་གི། འཇིག་རྟེན་ཆོས་བརྒྱད་ཏག་ཏག་ཟིག་གེ་མི་ཉན་གི། ཆོས་དགེ་བ་ལ་བསམ་བློ་བཏང་དགོས་བསམ་མི། དེ་རིགས་ཡོང་དུས་ད་ང་ཅག་གི་རྒྱུད་ལ་ངེས་འབྱུང་སྐྱེ་ཡི་ཁྱེར་འོང་ནི་རེད། ཨོ་ཡ། ཐར་བའི་ལམ་མ་འགྱོ་ཡི་ཁྱེར་འོང་རེད་ནི་དུ། དེ་ད་རེས་གི་རིམ་ཚན་ཚོ་ཆ་གི་དེ་རིགས་དུ་སྒོམ་དགོས་ཆི་གི་མ་འོ་མང་ཅིག་ཡོད་གྲོགས་ཀྱིས། ངེས་འབྱུང་གི་བསམ་པ་ཟིག་རྒྱུད་ལ་ཡོད་ཚར་ནས་བཟུང་སྟེ། དུ་ངར་ཆ་ག་ཨ་ཙི་གི་ནི་སྐྱག་སྐྱིད་གི་ནི་དུ་དོན་དག་ཆེ་བོ་ཡིན་ནི་རེད་འོ་གོ་བ། ཨེ་རེད། ངར་ཆ་གི་དུ་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་འདྲེ་ཨེ་ཟེར་ནི་རེད། ཆི་ག་རེ་འོ་ཟེར་ནི་ན་ནི་ཡོན་ཏན་ཐམས་ཅད་པོ་བླ་མ་དགེ་བའི་བཤེས་གཉེན་ལས་འབྱུང་ང་ཟེར་འདྲེ། བླ་མ་ཟེར་གྱི་དུ་གང་ཟེར་ནི་རེད་ཟེར་ན་ཕྱིའི་བླ་མ་དགེ་བའི་བཤེས་གཉེན་དུ་ད་བླ་མ་བཟང་ང་ཆ་ག་ཟེར་ནི་རེད། ནང་གི་བླ་མ་ཟེར་གྱི་དུ་ངར་ཆ་གི་ནི་སེམས་གི་ནང་གི་དཔེར་ན་དུ་བྱང་ཆུབ་གི་སེམས། ངེས་འབྱུང་དྲན་པ་དང་ཤེས་བཞིན་དད་པ་དང་དག་སྣང་འདི་ཆ་གི་མྱིང་ང་དུ་ནང་གི་བླ་མ་ཟེར་འདྲེ་གོ་བ། དེའི་ཐ་ཚོད་ན་རང་གི་བླ་མ་རང་གི་ཡེ་ཆོག་ནི་རེད་ནི་དུ། དེ་ཕྱིའི་དགེ་བའི་བཤེས་གཉེན་དང་ནང་གི་དེ་འཕྲོ་དུ་ཡོངས་འཛིན་དགེ་བའི་བཤེས་གཉེན་ཟེར་གྱི་བོ་འདི་མོ་ཟིག་ག་ཟེར་ནི་རེད་དུ། ང་ཆ་ག་ཕྱིའི་བླ་མ་ཡོད་རུང་ནི་ནང་གི་བླ་མ་མ་ཡོད་ན་ཕྱིའི་བླ་མ་གི་ཅང་དེ་བས་འུ་ཟེར་ཅང་ཆི་འདྲ་ཟིག་བཤད་གི་བསྡད་དུ་ཟིག་གེ་ད་ནི། ནང་ན་དད་པ་མ་ཡོད། དག་སྣང་མ་ཡོད། ངེས་འབྱུང་མ་ཡོད། བྱང་ཆུབ་ཀྱི་སེམས་མ་ཡོད་ནི་བཟུང་སྟེ་ད་ཅང་ཕན་ཐོགས་ཅང་ཡོང་ནི་མ་རེད་ནི། དེ་ལྟ་ཡིན་ན་ནི་དུ་བ་དེ་ནང་དུ་ནི་དུ་བ་ཆ་གི་དེ་རིགས་ཁྱེར་འོང་ད་ནི་དུ་བ་དེ་མི་རྟག་པ་དེ་རྒྱུད་ལ་ཨེ་སྐྱེ་མི་སྐྱེ་དེ་འཕྲོ་དུ་བ་དེ་ལྟ་དགོས། དེ་རྒྱུད་ལ་ཁི་ཅིག་སྐྱེ་ཡི་ཁྱེར་འོང་ནས་བཟུང་སྟེ་ནི་དེ་གི་ད་ང་ཅག་གི་ཚེ་འདིའི་སྣང་ཤས་དེ་གི་ལྡོག་ཡི་ད་ནི་དེ་གི་ད་ངོ་མས་དེ་འདྲ་འཇིག་རྟེན་ཚེ་འདིའི་ཐོག་ན་ནི་ཅང་དེ་འདྲ་དེ་གི་ཅིག་ཡིད་བརྟན་ཡོང་ས་ཟིག་ད་ནི་ཅིག་བློ་ཁེལ་བསྡད་ན་ཆོག་ས་ཟིག་ད་ནི་དོན་དག་གཉེར་གི་བསྡད་ན་ཆོག་རྒྱུ་ཟིག་ཅི་ག་མ་གི། ཚང་མ་ད་ཡོད་ད་མེད་དེ་ཚང་མ་རྣམ་པའི་དེ་འདྲ་དེ་གི་མི་རྟག་པའི་རང་བཞིན་ཟིག་ཡོད་ཅང་མ་གི། ད་ཆི་འདྲ་འདྲའི་རྒྱུ་ཟིག་ཡོད་ན་ད་ནི་སང་བོད་ཨེ་ཡོད་མི་ཤེས་གི། ད་ལོ་ཆི་འདྲ་འདྲའི་དེ་གི་ཐོབ་གོ་ས་ཟིག་དེ་ཡོད་ན་ད་ཕྱིས་ཅང་ཨེ་ཡོད་མི་གོ་གི། དེ་དེ་འདྲ་ཟིག་གི་ནི་དེ་གི་ཅང་ཆི་འདྲ་ཟིག་དེ་ཡིན་ན་ད་ནི་དེ་གི་ཅང་རྟག་པ་བརྟན་པ་ཅང་མ་གི། དེ་རིགས་ཡིན་ནས་བཟུང་སྟེ་ནི་འཇིག་རྟེན་ཚེ་འདིའི་ནང་ན་ནི་སྐྱག་སྐྱིད་ཀྱི་དེ་འདྲ་དེ་གི་རྣམ་པའི་ཅང་དེ་གི་སྲོག་ཧར་འཕོང་མ་ཡིས་ད་ནི་དེ་གི་སྒྲུབ་གི་འདུག་ཅི་ཟིག་ད་དོན་གི་གནས་གི་གནས་གི་འདུག་ཅི་ཟིག་ཅི་བ་མ་གི། སྙིང་པོ་ཅང་མ་གི་བསམ་རྒྱུ་དེ་ངེས་པ་དེ་སྐྱེ་ཡི་ཁྱེར་འོང་ནི་རེད་གོ་བ། ང་དེ་ཡི་ཁྱེར་འོང་ནི་རེད། དེ་དེ་སྐྱེ་ཡི་ཁྱེར་འོང་དུས་དེ་གི་ད་དེ་ན་ཅི་ཟིག་ཡེད་དགོས་ཟེར་ན་ད་ངོ་མས་ངོ་མ་དེ་གི་དེ་འགྱུར་བ་མེད་ནི་དེ་འདྲ་ཅིག་དེ་འདྲ་དེ་གི་ད་རེས་མི་བསླུ་ཤག་ཤག་དེ་ནི། དེ་ད་ཐར་བ་ཐོབ་སོང་ན་དེ་རེད་ནི་དེ་ཟིག་གི་ད་ནི་ཐར་བ་སྒྲུབ་དགོས་བསམ་གྱི་བསམ་པ་དེ་རང་ཞིག་གི་སྐྱེ་ཡོང་དུས་དེ་སྐྱེ་དུས་དེ་དུས་ངེས་འབྱུང་གི་བསམ་པ་སྐྱེ་བཞག་འདྲེ་གོ་བ། དེ་མྱིང་ངེས་འབྱུང་གི་བསམ་པ་ཟེར་འདྲེ་ནི། དེ་དུས་ད་ཚོད་ན་ང་ཅག་གི་ཐར་བའི་ལམ་ཡ་ར་དེ་གི་སོང་ཚར་འདྲེ་ནི། དེ་དུས་ད་ཚོད་དེ་གི་ད་རེད་ད་ཐར་བའི་ལམ་སྣ་ཟིན་ནི་རེད། རང་དྲིན་རང་ལ་ཆེ་ནི་རེད་དེ་གི། དེ་ལྟའི་ཆ་གི་དེ་འདྲ་དེ་གི་མ་ཡོང་མ་འཆི་ཡེད་དགོས་སྒོར་སྒོར་ཙིག་ཨུ་རུ་མུ་རུ་ཡེད་གྲོགས་ཇི་ལྟ་ནི་དེ་གི། དེ་ངས་ད་ནི་ང་བཤད་ནི་ཡིན། ཁྱེད་ཅག་ག་དེ་འདྲ་དེ་གི། ད་ཡིན་ཅིག་དེ་གི་ང་ད་དགའ་བོ་དགའ་ནག་ཟིག་གི་ཅང་བ་ནི་མ་རེད། དེ་མོ་ནི་བསམ་མི་ཉན། ཨོ་ཡ་ང་ད་ད་ཅང་རྒན་མོ་ཟིག་གི་སྐྱ་ཁ་ཞིག་གི་དེ་སྒོམ་ཚོ་རྒྱག་གི་ཅང་བ་ནི་མ་རེད། དེ་མོ་བསམ་མི་ཉན་ཟེར་མི་ཉན། ཨོ་ཡ་དེ་རུ་ཟེར་ཉན་ནི་མ་རེད། དེ་མྱིང་སངས་རྒྱས་ཤཱཀྱ་ཐུབ་པའི་སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ་ཟེར་ཡི་ད་ནི། ད་ནང་སྐྱིད་ནང་གི་ཆོས་འཇིག་རྟེན་གི་བྱ་བ་གང་ཡིན་ན། མི་འགྲུབ་སྐད་ངོ་མ་འོ་དེ་དེ་ཡིན་ནི་རེད། འཇིག་རྟེན་ཡིན་ན་དེ་ཡིན་འགྲོ། འཇིག་རྟེན་གི་བྱ་བ་ཟིག་དེ་ན་འོ་དེ་ད་སྐྱ་ཁ་ཞིག་རེད། ད་ང་འདྲ་ཟིག་གི་ད་བ་ཅོ་མ་རེད། དེ་ད་ངའི་བ་ནི་མ་རེད། སྐྱུར་ཞོག་དེ་འདྲ་དེ་ད་སྐྱ་ཁ་ཞིག་རེད། དེ་ངའི་བ་ནི་མ་རེད་བསམ་ན། དེ་གཅིག་གཅིག་བ་གཅིག་གཅིག་བ་ནི་མ་རེད། དེ་ཅན་པོ་དེ་ནི་གཅིག་གཅིག་བ་འགྲུབ་ཀྱི་འོ་ཅོ་མ་རེད། དེ་མོ་ཟིག་རེད། དེ་ཅན་པོ་དེ་རྣམ་པའི་གཅིག་བ་དེ་གི་ཉིན་དེ་མྱང་ད་དོན་གི་ནི་དེ་གི་སྐྱེ་ནི་མྱིས་མ་གོ། རྒས་ནི་རང་གིས་མ་གོ་ཡི་དེ་གི་ཤི་འགྱོ་གི་བའི་ཅི་འོ་ནི་མ་རེད། དེ་འཇིག་རྟེན་གི་བྱ་བ་ཟིག་དེ་ན་དེ་རེད། དམ་པའི་ཆོས་ཡིན་ན་དེ་ཡིན་ནི་རེད། འོ་ད་དེ་ཞིག་སྐྱ་ཁ་ཞིག་གི་དེ་ད་ངས་དོན་མ་དེ་མོ་ཟིག་ཚོ་ངས་ཁས་ལེན་ཆེ་བ་དོ། འོ་སྒོམ་ཚོ་ད་ངས་ཅི་ག་རྒྱག་དེ་འདྲ་སྒོམ་རྒྱབ་བས་ངས་ཅང་བ་ནི་མ་རེད། དེ་ཚོ་སྐྱ་ཁ་ཞིག་གི་དེ་འདྲ་བསམ་མེད། དེ་རིགས་ཏག་ཏག་སོང་གི་དོ། ད་དེ་མྱིང་ང་དེ་སྒྱིད་ལུག་བདག་ཉིད་བརྙས་པའི་མྱི་ལེ་ལོ་ཟིག་ཐར་བ་མི་ཐོབ་ཀྱི། ཐམས་ཅད་མཁྱེན་པ་མི་ཐོབ་ཀྱི། ཆོས་དགེ་བ་མི་ཐོབ་ཀྱི་གི་བཀག་ངོ་མ་འོ་དེ་རེད་ནི་དེ། དེ་དེ་མོ་བསམ་ཉན་ནི་མ་རེད། དེ་ན་ཅིག་བསམ་དགོས་འདྲ་ཟེར་ན། ང་ཅང་དེ་དགའ་བོ་ཡིན་ན་དེ་འདྲ་འདྲ། རྒན་མོ་ཡིན་ན་འདྲ། ཅང་རང་ཕྱི་ཚོ་འདི་མོ་ཟིག་ནི་རེད་ནི་མི་དོན་གི་ཐོག་ནས་ང་རྒས་དལ་འབྱོར་གི་མི་ལུས་ནི་ཐོབ་བོ་ཙིག་དེ་ཡོད་ནི་བཟུང་སྟེ་ང་སེམས་ནི་ཡག་གི། དེ་ངི་སེམས་གི་ནང་དད་པ་ནི་སྐྱེ་ཁ་ཉན་གི། ངེས་འབྱུང་ནི་སྐྱེ་ཁ་ཉན་གི། བྱང་ཆུབ་ཀྱི་སེམས་ནི་སྐྱེ་ཁ་ཉན་གི། དེ་དེ་བྱ་ག་ནང་སྐྱེ་ཆོས་སྒྲུབ་བྱེད་གི་ནི་དེ་རྩ་བ་བོ་ཡིན་ཟེར་གོ་དྲན་ནི། དེ་ཟིག་གི་ཅང་ངས་མི་བ་དོན་ཅང་མ་གི། ངས་སྒྲུབ་དགོས་བསམ་གྱི་དེ་འདྲ་དེ་དེ་ཡ་ར་ཅིག་དེ་འདྲ་སྤོབས་པ་སྐྱེས་ཏེ་ཁྱེར་འོང་དང་། དེ་གར་དགེ་བ་སྒྲུབ་ན་ནི་དེ་དགེ་བ་འགྲུབ་པའི་ཁྱེར་འོང་དྲན་ནི། དེ་ལྟ་ཁྱེད་ཅག་གིས་ནི་དེ་གི་སྒོར་སྒོར་ཡེ་གྲོགས་ཡེ་དགོས་ནི་མི་དེ་གི། དེ་ལྟ་མ་བོ་ནི་བཟུང་སྟེ་མྱིའི་སེམས་གི་ནང་ན་དགེ་བ་བོ་དགོས་འདྲེ་ནི་མི་སེམས་གི་ནང་ན་དགེ་བ་མ་བོ་ཙིག་གི། དེ་རང་ང་ཅག་གིས་དེ་འདྲ་དེ་གི་ཅིག་དེ་འདྲ་དེ་གི་ད་འདི་ཡེ་དགོས། དེ་མ་ཡིན་ན་མི་ཆོག་དེ་མོ་ཟིག་བརྫིས་ནི་ཟིག་གི་ནི་ཅིག་ཉི་མ་གཅིག་གཉིས་རེ་དོན་རེ་ད་ནི་དེ་གི་ཅིག་དེ་གི་དཀའ་མོ་ཟིག་དེ་ཡིན་ནི་རེད། དེ་ཅི་ཞིག་གི་དེ་གི་དེ་གི་ཨུ་རུ་མུར་ཟིག་ཡེ་ནི་མ་བོ་མ་ཅིག་ཅི་སང་ན་ཤི་ནི་ཉིན་པར་ཟིག་ག་ནི་དེ་གི་ཅིག་གི་རེ་བ་ཅི་ཡི་ཁྱེར་འོང་ད་ནི་འོ་ད། ཤི་བོ་ལ་ལ་ཚོ་ཅིག་དེ་འདྲ་དེ་འོ་ད་དེ་ཅིག་ཁུ་ཅིག་ཅིག་བྱ་ག་ཁུ་ཅིག་ཟིག་ད་ཡོད་ན་ནི་འདི་ནི་ཡིན་ན་མིན་ན་བླ་མ་ཆི་ཟིག་ཆི་ཟིག་མ་གི་དེ་འདྲ་དེ་བྱ་ག་ཅིག་དེ་འཕྲོད་སྦྱོར་དགོས་ཟེར། ཡང་མིན་ན་དེ་འདྲ་དེ་ཁོ་ཅིག་ཤི་དེ་ནི་ཡིན་ད་མིན་ད་དེ་འདྲ་དེ་ཁོང་ར་བོ་བླ་མ་ཅིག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 ་དེ་འདྲ་དེ་མགོ་རྙེད་ཅིག་ཐོན་ཐོན་དགོས་ཟེར། དེ་མོ་ཟེར་ནི་རེད། དེ་དེ་རིགས་ཟེར་ན་རང་དད་པ་ཡོད་ན་དེ་འདྲ་དེ་ཕན་ཐོགས་ཡོད་ལོས་རེད། ད་ནི་དེ། ད་དུ་སྐྱག་སྐྱིད་དུ་དཀའ་མོ་ཡིན་ནི་རེད། དེ་གི་དུ་ཕན་ཐོགས་ཟེར་གྱི་དུ་རིག་འཛིན་འཇིགས་མེད་གླིང་པ་འདྲ་འདི་མོ་ཞིག་གི་གསུང་ཡོད་ནི་རེད། དེ་གི་དུ་ཁོང་འདྲ་ཁོང་འདྲ་ཚོ་ནི་ཅང་དེ་གི་དེ་མོ་ཆ་ག་ཅང་ཕན་མི་ཐོགས་གསུང་བ་གི་དུ་ད་རང་ཁ་འཁྱག་བཤད་གི་བསྡད་ནི་ལོས་ཡིན། རིག་འཛིན་འཇིགས་མེད་གླིང་པས་ཕན་མ་ཐོགས་ས་མེད་གི། ད་ནི་ད་ནི་ད་ངོ་མའི་དཀའ་སྐྱག་གི་དཀའ་ནི་རེད། དེ་གི་ཅིག་མྱི་ཤི་ཚར་དུས་དེ་དེ་འཕྲོར་དགེ་བ་བསྒྲུབ་ན་ཕན་ཐོགས་ཡོད་ཡོད་ནི་རེད། ད་ནི་དེ་གི་ད་དུ་རང་ང་ཆ་ག་གསོན་པོ་ཡིན་གི་ད་ཚོད་དེ་དགེ་བ་བསྒྲུབས་པའི་ད་ནི་དེ་མོ་ཡིན་ནི་འདྲ་ཟིག་དེ་དཀའ་མོ་ཡིན་རེད་ནི། དེ་གི་དེ་ཤི་ཚར་རྒྱུ་ཟིག་ནི་ཁྱེད་ཅག་གིས་རེ་བ་ཆེ་བོ་ཟིག་བྱས་ནི་ཟིག་གི་ད་ནི་དཀའ་མོ་ཡིན་ནི་རེད། དེ་དེ་བས་བླ་མ་དཀོན་མཆོག་གསུམ་མ་ཤི་ན་གསོན་ན་རེ་བ་ལོས་བྱ། རེ་བ་བྱ་ས་གཅིག་པོ་རེད། དེ་བས་ཧ་ན་ཅང་ཡོད་ཡོད་ནི་མ་རེད། ད་ནི་མེད་རུང་དེ་གི་དེ་དུས་ནི་ཅིག་དཀའ་མོ་འདྲ་ཟིག་ཡིན་ནི་རེད། རང་དབང་ཡོད་ནི་མ་རེད། ཅིག་དེ་འདྲ་དེ་གི་ད་རེས་དེ་གི་ཅང་དཀའ་མོ་ཡིན་ནི་རེད། དེ་ད་ལྟ་འདྲ་ཟིག་དེ་ན་ང་ཅག་ག་ནི་དེ་འདྲ་དེ་གི་སྐད་ཆ་བཤད་ན་གོ་བ་གོ་ནི་རེད། དེར་དགེ་སྡིག་བླང་དོར་གི་ཅིག་དེ་འདྲ་དེ་གི་དོན་ཟིག་ག་ཅིག་རང་གིས་ཤེས་ནི་རེད། རང་དབང་ང་ཅིག་དེ་གི་ཡོད་ནི་རེད། ད་ངར་གི་འདི་ངར་གི་སྒྲུབ་བསམ་ན་འདི་ངར་གི་མི་སྒྲུབ་བསམ་ན་དེ་ཚོ་ཐམས་ཅད་པོ་ཅིག་དེ་གི་རང་དབང་ང་ཡོད་རེད་ནི། དེ་ད་ཚོད་དེ་ཅིག་སྒོར་སྒོར་ཙིག་ཡིབ་བཞག་ནི་ཡིན་ནམ། དེ་ང་ཞིག་གི་ཡིན་ན་ད་ནི་ཅིག་དེ་འདྲ་ད་ནང་ཟེར་གྱི་ཡིན། ཨ་མཆོད་ནུས་པ་ཁ་རེད། དེ་བས་གཅིག་གཅིག་རྣམ་པའི་དེ་འདྲ་དག་ད་རེས་དག་ཅང་ནུས་པ་དང་ནི་ཅང་ཡོན་ཏན་དང་ནི་དེ་ཅང་མ་ཡོད་བཞག་ནི་ཡིན་ན། ད་ནི་མདོར་ན་སངས་རྒྱས་ཀྱི་གསུང་རྒྱུ་བོ་དེ་གོ་བརྡ་ཡག་པ་ཟིག་སྤྲད་དེ་ད་ནི་དག་དེ་རིགས་བཞག་ནི་ཡིན་ན། དཔེ་ཟིག་བཞག་ནི་ཡིན་ན། དེ་རིང་མྱི་ཟིག་ག་ཞིག་ག་འགྱོ་མི་ཤེས་བསྡད་ཡོད་ནི་ཡིན་ན། ལམ་རྩུབ་ཡག་པ་ཟིག་ཡོད་རེད། ཁྱོད་འགྱོ་དགོས་ས་བོ་དེ་ནི་གན་གི་དེ་འདྲ་དག་མྱི་ག་གན་གི་ནང་བུད་དེ་འགྱོ་དགོས་འདྲ་ཟེར་ཡི་དག་དེ་རྩ་བཞག་ནི་ཡིན་ན། ད་གང་ལྟར་རང་དེ་མྱི་དེ་ནི་ལམ་སྟོན་ཡག་པ་ཟིག་བཞག་འདྲ། མྱི་དེ་དེ་བུད་འགྱོ་ས་བོ་དག་ཕན་ཐོགས་ཆེ་བོ་ཟིག་ལོག་འགྱོ་བོ་ན་བ་ཡ། ད་མིན་མིན་ཟེར་ན་ཆི་མོ་ཟིག་སྡུག་ན་དེ་མོ་ཟིག་གི་ནུས་པ་ཁོ་ཐོན་འགྱོ་འདྲ་ནི་དག་དེ་དག་དེ་རང་ཆེ་ངི་ཆེ་གི་བྱ་གི་འདུག་འགྱོ་བོ་དེ་ཆེ་གི་ཅིག་ཅིག་ད་རང་རང་སོ་སོ་ཉམས་ལེན་འདྲ་ཡི་བཞག་ནི་ཡིན་ན་ནི། དེ་དག་ཕན་ཐོགས་ཡོད་ནི་རེད། ཕན་ཐོགས་ནི་རེད། ཚེ་ཕྱི་མ་ལ་འགྱོ་ཉིན་པར་ཕན་ཐོགས་རེད། དེ་མ་ཡི་ཁྱེད་རང་མི་དགེ་བ་ཏག་ཏག་སྒྲུབ་པའི་ཁྱེད་རང་སང་ན་ཚེ་ཕྱི་མ་ཟིག་ག་འགྱོ་དུས་ཟིག་ག་དེ་དུས་རྣམ་པའི་ཅིག་དེ་འདྲ་དག་ད་རེས་ཧོ་རྟ་བཞིན་ནས་ཅིག་དེ་འདྲ་དག་ཅིག་བསྔོ་རྟེན་བཞིན་ནས་ཅིག་མཛད་གི་བསྡད་ན། ད་དེ་ངི་ཞིག་གི་བོད་གི་འདྲ་དག་གངས་ཅན་གི་དག་འགྲོ་ལུགས་ཟིག་རེད། བླ་མ་བཟང་ང་ཞིག་གི་འདྲ་དག་ཅིག་ཕ་ན་དག་དག་ཐོགས་རྒྱུ་རེད། དེ་མོ་རེད། ད་ནི་དག་ད་དུ་ཕྱི་ཁྱིམ་ནས་དཀའ་མོ་ཟིག་འདྲ་ནི་དག་དེ་དེ་ན་ད་གི་ནི་གཟབ་གཟབ་ཡེད་ཀྱི་དུ་དག་ཆ་གིན་ཆིག་མི་ཉན། དག་ཐར་བའི་ལམ་ན་ཨ་ཟིན་ཟིག་དག་ལྟ་རོགས་གྱིས། ད་ནི་དག་ད་ད་རེས་ངི་ཆ་ག་མདོར་ན་དག་རྒྱུ་མེད་ཅག་ན་ཡིན་ན་ད་ནི་ཅང་ལས་ཀྱི་མ་ཁི། རྒྱུ་ཡོད་ནི་བརྒྱ་རེད། མེད་ནི་བརྒྱ་རེད། ལས་ཀྱི་མ་ཁི། མཚན་སྙན་གྲགས་མེད་ན་དག་མེད་དུ་དག་ངི་ཞིག་གི་འབྲོག་པ་ཟིག་གི་མཚན་སྙན་གྲགས་བོ་ཆི་ཟིག་ན་ཅང་གོ་གི་ཅང་ཨེ་ཡོད་མི་ཤེས། དུ་མེད་ན་འདྲ་གི་དེ་འདྲ་དག་ཅང་དག་དྲག་གི། གལ་ཏེ་གཞན་པ་ཅང་གང་དང་གང་ཡིན་ན་ད་ནི་ད་ཅང་མྱི་ཚེ་གཅིག་གི་ནི་དག་ཕལ་ཆེར་ཚེ་ཕྱི་མ་ལ་འགྱོ་རྒྱུ་ཅང་ཆེ་བོ་ཆེ་བོ་མེད་ཅི་ཁྱེད་རང་རེད། དག་མེད་ན་མེད། ཆི་ཟིག་མེད་ན་ཆི་ཟིག་མེད། ཨོ་རེད། ད་ནི་དག་ཐར་བའི་ལམ་སྣ་ཟིག་ག་མ་ཟིན་ནས་དེ་རིགས་བུད་སོང་ནས་བཟུང་སྟེ་ནི། ད་སྐྲག་སྐྱིད་གི་ནི་དཀའ་མོ་ངན་པ་ཟིག་གི་དག་ལོག་བུད་འགྱོ་འདྲ་ནི་དག་དེ་དེ་ཡིན་ཟིག་གི་ནི་དག་འདི་ཤ་ཀ་ནི་ངོ་མས་མཐོང་ཆེན་ཡེད་དགོས་ས་ཨ་ཙི་བ་བོ་ཡིན་ནི་རེད། ནི་དག་དེ་ཆི་གི་ཡིན་ན་ད་ནི་དེ་མོ་ཟིག་གི་ཐོག་ནས་གཟབ་གཟབ་ཟིག་ཡེད་རོགས་གྱིས། དེ་དག་གཅིག་གི་ཐོག་ནས་འོ་ཡ་དག་སེམས་ཐོག་ནས་དགེ་བ་སྒྲུབ། གཉིས་ཀྱི་ཐོག་ནས་ང་ཅག་གི་སེམས་ཏག་ཏག་ཟེར་གྱི་ཡོད་ནི་མ་རེད། ལུས་ངག་གི་ཐོག་ནས་མི་དགེ་བ་སྒྲུབ་མི་ཉན་གྱི་དེ་ཆ་ག་མི་སྒྲུབ། སྒྲུབ་དགོས་ཀྱི་དེ་ཆ་ག་ཨུ་རུ་མུ་རུ་ཡིས་དེ་ལྟར་ཡིན་འགྱོ་དགོས། ད་དེ་མོ་ཟིག་ཡིན་བུད་སོང་ནས་ན་ང་ཅག་ག་མདོར་ན་ཚེ་འདས་མདོར་ན་དག་ད་རེས་དག་སྐྱིད་ན་འདྲ་མི་སྐྱིད་ན་འདྲ་དེ་སྐྱེ་བ་སྔོན་གི་དག་ལས་ཡིན་ནི་རེད། དག་སྐྱེ་བ་སྔ་མའི་དེ་འདྲ་དག་ལས་གི་འབྲས་བུ་རེད། ད་ནི་ད་ཚེ་ཕྱི་མ་ཕན་ཆོད་ལ་དག་གང་ལྟར་ཡང་ཡག་པ་ཟིག་མངོན་གྱི། ད་ནི་དེ་མ་དགོས་ཚེ་འདིའི་ཐོག་ལ་ཡིན་ན་ད་ནི་དག་དགེ་བ་བསྒྲུབ་ན། ད་ལྟ་ས་མཐོང་ས་ད་ནི་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡི་ད་ནི་དེ་དོན་དག་ཆེ་བོ་ཟིག་དག་འགྲུབ་འོང་རྒྱུ་ཡོད་རེད། དག་དེ་སང་རང་རང་སོ་སོ་ནི་དག་དེར་དགེ་བ་འདི་མོ་ཟིག་སྒྲུབ་པ་ད་གོ་རྒྱུ་འདི་མོ་ཟིག་ཡག་གི་བསམ་རྒྱུ་ཡོང་རྒྱུ་ཡོད་ནི་རེད། ཡག་པ་ཡི་ངོ་མའི་ཉམས་ལེན་ཟིག་ཡིན་ན་དེ་མོ་ཟིག་ཡིན་ནི་རེད། དེ་ལྟ་མིན་ནི་ང་ཅག་གིས་ཅང་ཉམས་ལེན་འདྲ་ཅང་ཡེ་མ་ཤེས། རང་ཅིག་འདོན་རྒྱུ་རེད། ད་སྐོར་རྒྱུ་རེད། དེ་མོ་རེ་ཡེ་བསྡད་ནས་ན་དེ་ཆ་ག་ཕན་ཡོན་ཡོད་ཡོད་རེད། ད་ནི་ད་ས་ས་གཅིག་གི་ཅང་དག་འདི་རེད་དེ་རེད་ཟེར་རྒྱུ་ཟིག་ཅང་དག་དཀའ་མོ་ཡིན་རྒྱུ་རེད་ནི། དེ་དེ་མོ་གི་ཐོག་ནི་དག་ཆ་གི་དག་དེ་བསམ་བློ་བཏང་རོགས་གྱིས། འོ་ཡ། ད་དེ་རིང་ང་ཅག་གི་ངས་ཕྱི་དྲོ་བཤད་རྒྱུ་དེ་དེ་ཆ་ག་ཡིན་གོ་བ། བློ་ལྡོག་རྣམ་པ་བཞིའི་ནང་གི་ནི་དག་སྔ་དྲོ་དལ་འབྱོར་རྙེད་དཀའ་བཤད་ནི་རེད། ཕྱི་དྲོ་ཚེ་མི་རྟག་བཤད་ནི་རེད། དག་རགས་རིམ་རགས་རིམ་ཟིག་དག་བཤད་ཡོད་རེད་ནི། དེ་ཅི་ཞིག་གི་ནི་དག་ཉམས་ལེན་གྱི་གོ་བ་ཨེ་རེད། དེ་རིང་ང་ཅག་གི་ཅིག་རང་གཅིག་བཤད་དེ་བཞག་བཞག་ནི་ཟིག་གི་ཅི་ཡང་ཉན་ནི་མ་རེད། ཁྱེད་རྣམ་པ་ཐམས་ཅད་པོ་ནི་དག་ཐར་བའི་ལམ་སྣ་ཟིག་ཟིན་ན་ཨེ་བསམ་གོ་ཡ། ད་ཅང་མི་བསམ་གོ། ཐར་བའི་ལམ་སྣ་ཚོ་ཟིན་ན་ཆོག་གི། ད་མ་ཟིན་ན་ལས་སེ་ཅང་དྲག་གོ་བཟེ་ན། འོ་དེ་ཟིག་གི་དེ་རང་ཞིག་ཉོན་ནས་ད་ནི་དག་ཕན་ཆོད་གི་ཅང་དག་ཉམས་ལེན་ཡེ་ན་ཆོག་ནི་རེད། མ་ཡེ་ན་ཆོག་ནི་རེད། འོ་ཡ་དེ་མོ་ཟིག་རེད། འོ་ཐར་བའི་ལམ་སྣ་ནི་ཨེ་ཟིན་ན་སྐྱག་ཅི་ཙིག་བསམ་གི་བཟེ་ན། དེ་ཡིན་ཟིག་གི་ནི་དག་ཐར་བའི་ལམ་སྣ་ཨེ་ཟིན་ན་བསམ་ན་དག་དེ་རིང་བཤད་རྒྱུ་འདི་ཆ་ག་ནི། ད་རུང་ཡང་ཅིག་སྒྲ་ཐག་འདྲ་ཉོན། ཞིབ་མོ་ཟིག་ཉོན་ནས་ཁྱེར་འོང་། ད་སེམས་ཐོག་མ་ར་ཅིག་དག་དགོས་མེད་དེ་རིགས་ཅིག་ད། དེ་ཐར་བའི་ལམ་སྣ་ཟིན་ཡོང་བ་སེམས་ཐག་གོར་མོར་རྡོ་ཡིན་དག་འོ་ཡ། དེ་མོ་རེད། དག་འདི་ཆ་ག་ནི་དེ་བས་ཀྱང་ནི་དག་མི་སྐྱ་ཕོ་མོ་ལ་འཁོར་བའི་སྡུག་བསྔལ་བཤད་ན་སྐྱག་སྐྱིད་ཀྱི་གོ་བ་ལོན་རྩ་ནི་རེད། དག་ད་ང་ཅག་གི་ཅང་ཨ་ལ་ལ་འཁོར་བའི་སྡུག་བསྔལ་དེ་མ་མྱོང་ཆི་མྱོང་། དེ་མོ་ཡིན་ཟིག་གི་ངོ་མས་བདེན་གི་དེ་མོ་ཟིག་རེད། མི་རྟག་པ་བཤད་ན་ངོ་མས་བདེན་གི་མི་རྟག་པ་རེད་བསམ་རྒྱུ་བོ་ཆ་གི་སེམས་མ་ལྷུང་འགྱོ་ཅི་ཟེར་ནི་རེད་ནི་མ། ཨོ་དེ་མོ་ཟིག་ཟེར་ད་ཟེར་ད་ནི་ཅང་མི་རྟག་པ་ཚོ་ཅང་མ་རེད་འོ་བསམ་རྒྱུ་དེ་མོ་ཟིག་བདེ་གི་ཡིན་ནི་མ་རེད་ནི། དག་དེ་སེམས་ཐོག་ཕན་ཐོགས་ཁྱེར་འོང་འདྲེ་ནི་ཆ་གི་དེ་རུ་ཡིས་ད་ནི་ཆ་གི་སྒོར་སྒོར་ཙིག་ཡེ་ནས་མ་ཡོ་མ་ཅིག་ཅིག་ད་ནི་དག་དེ་དག་ངར་ཆ་ག་ཚེ་འདི་ཕྱི་ཆ་ག་ཅིག་བདེ་མོ་སྐྱིད་པོ་ཟིག་ཡོང་ནི་རེད་ནི། དག་དེ་དུ་ཆ་གི་དག་དེ་ངི་སེམས་གི་ཟིག་བཟུང་། དེ་བས་དེ་རིང་ཕྱི་དྲོ་དག་ང་ཁ་ཁ་བཤད་ཡོང་རྒྱུ་ཅང་མེད།